ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ། ང་བོད་པ་ཡིན་པས་བསོད་ནམས་ཆེ། ང་བོད་རིགས་ཡིན་པས་སྤོབས་པ་ཆེ་ཞིག་ཡོད། ཡ་ཨ་ནི་འཛམ་གླིང་ཕྱོགས་མཐའ་ཁག་ལ་བཞུགས་པའི་ངེད་ཀྱི་བརྙན་ཐུང་གསན་གཟིགས་གནང་མཁན་དྲ་གྲོགས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་བདེ་པོ་ཡིན་ཤག་རེད། ཨ་ནི་ང་དང་ངའི་བུ་མོ་ཆོས་སྐྱིད་ནང་མི་ཚང་མ་བདེ་པོ་ཡིན། ད་ད་རིང་ང་ནི་ད་ལྟ་ང་དེ་ཤེལ་དགོན་པ་གི་ཁ་ཕྱོགས་ལ་ཡོད། ཨུ་རྒྱན་རིན་པོ་ཆེ་གི་དགོན་པ་གི་ཉེ་འགྲམ་ལ་ཡོད་རེད་བ། ད་ད་རིང་ངས་དེ་ལ་སླེབས་དགོས་ཡའི་དགོས་པ་རྒྱུ་མཚན་གཙོ་བོ་དང་ཨ་ནི་ང་དེ་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་ཡིན་ལབ་ན། ད་ངེད་ཀྱི་སབ་སི་ཀ་རའི་བར་རྙིང་པ་ཡིན་པ་ན་ཁྱེད་རང་ཚོ་ཧ་གོ་གི་རེད་བསམ་གྱི་འདུག་རེད་བ། གལ་སྲིད་ངའི་སབ་སི་ཀ་རའི་བར་གསར་བ་དེ་འདྲ་ཡིན་ན་ཁྱེད་རང་ཚོ་ཧ་གོ་གི་མ་རེད། ད་ད་རིང་ངེད་ཀྱི་བརྙན་ཐུང་དེ་ག་ཡིན་ལབ་ན། ད་འདི་སྔོན་གྱི་ལོ་ལ་སྙིང་རྗེ། ལ་དྭགས་ཀྱི་ནང་མི་གཅིག་པ་ཕ་མ་གཉིས་ཀ་ཨེག་སི་ཌེན་ཊི་བརྒྱབ་གྲོངས། ཐད་ཀར་གྲོངས་དུས་ཨ་ནི་བུ་མོ་ཆུང་ཆུང་ཞིག་ལྷག་བསྡད་པ་འདི་ལ་རེད་བ། ང་རང་གི་སྙིང་རྗེའི་ཐོག་ནས་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡིན་རེད་བ། ད་ཁོ་རང་ཚོ་ལ་སྙིང་རྗེ་ལྟ་མཁན་མེད་དུས་ངས་ཁང་པ་ཅིག་རྒྱག་ཡས་ཀྱི་ད་སེམས་པ་ནང་ལ་འཆར་གཞི་དེ་འདྲ་འདྲ་བོ་ཞིག་སླེབས་སོང་རེད་བ། ཁོ་རང་ངའི་ཨ་ཞང་ལབ་པའི་ལ་ཡིན་རེད་བ། ཨ་ནི་མཉམ་དུ་དེ་འདྲས་ཀྱི་ད་ང་རང་ཨ་ཞང་དང་མཉམ་དུ་མོས་མཐུན་བྱུང་ནས་རེད་བ། ད་ངས་ཁང་པ་ཅིག་རྒྱག་ཡས་ཀྱི་ད་ལྟ་ང་ཚོ་འཆར་གཞི་ཡོད་རེད་བ། འདི་ངས་རྣམ་པ་ལྷན་རྒྱས་ཚོ་ལ་ངེད་ཀྱི་འདིའི་ཐོག་ནས་ངས་བརྙན་ཐུང་ཅིག་བཟོས་ཡིན་རེད་བ། ཨ་ནི་བྱམས་དང་སྙིང་རྗེ་ལྡན་པའི་ངེད་ཀྱི་དྲ་གྲོགས་སབ་སི་ཀ་རའི་བར་ཁྱེད་རང་ཚོ་གི་ཧ་ལས་པ་གི་དངུལ་སྤྲད་མཁན་གྱི་དངུལ་སྤྲད་སོང་རེད་བ། ཨ་ནི་ཁྱེད་རང་ཚོ་གི་ད་ལྟ་འདི་འདྲའི་གདུང་མ་སྤྲད་མཁན་གྱི་གདུང་མ་སྤྲད་སོང་། སྒོ་སྒེའུ་ཁུང་འདྲ་བོ་འདི་འདྲ་སྤྲད་མཁན་གྱི་སྒོ་སྒེའུ་ཁུང་སྤྲད་སོང་། གྲྭ་ལུག་སྤྲད་མཁན་གྱི་གྲྭ་ལུག་སྤྲད་སོང་རེད་བ། ཨ་ནི་ཁོ་རང་ད་ལྟ་དེ་ལ་གློག་དགའ་མཁན་གྱི་གློག་འདི་འདྲ་གི་སྦྱིན་བདག་འདི་འདྲ་ཐོན་སོང་རེད་བ། དངོས་གནས་ཁོ་རང་ཧ་ལས་པ་གི་དགའ་བོ་བྱུང་རེད་བ། འདི་ཚོ་ཚང་མ་ལ་ཁྱེད་རང་ཚོ་གི་པེ་ཤ་དང་ག་རེ་ཅ་ལག་ག་རེ་སྤྲད་ཡོད་ན་སྤྲད་ས་ནོར་མེད་རེད་བསམ་གྱི་འདུག་རེད་བ། འདི་དངོས་གནས་ཁོ་རང་ཚང་མ་ལོ་ལ་ངའི་བུ་མོ་བཞི་དང་ང་དང་ངའི་ཁོ་རང་ཨ་ཞང་དང་ཚང་མ་གི་ཚབ་ཞུས་ནས་ཚང་མ་ལོ་ལ་ཐུགས་རྗེ་གནང་། ད་ད་རིང་ང་དེ་ལ་སླེབས་དགོས་པའི་རྒྱུ་མཚན་གཙོ་བོ་གང་ཡིན་ལབ་ན། ད་ད་དུང་ང་ཚོ་ད་ད་ལྟ་དེ་ཁང་པ་པྲོ་སེ་སི་ད་ལྟ་ངས་ཁྱེད་རང་ཚང་མ་མཐོང་གི་འདུག་དེ། ཨ་ནི་ད་ལྟ་དེ་ཁང་པ་པྲོ་སེ་སི་འགྲོ་བསྡད་ཡོད་རེད། ད་ལྟ་བཟོ་དང་བཟོ་བཞིན་པ་རེད། ཨ་ནི་ད་ལྟ་དེ་ལ་ཁང་པ་གི་ཐོག་ཁ་ལ་གྲྭ་ལུག་དེ་འདྲའི་མི་གཞན་པ་གི་པེ་ཤ་སྤྲད་རྒྱུ་སྤྲད་ནས་ཉོ་རྒྱུ་ཡོད། ཨ་ནི་མཉམ་དུ་དེ་ལ་མི་གི་སྤྲད་རྒྱུ་ཡོད་རེད་བ། གདུང་མ་སྤྲད་རྒྱུ་ཡོད། གདུང་མ་ཉོ་རྒྱུ་བས་ཡོད། ད་ལྟ་འདི་ཚོ་ང་ཚོ་ད་ལྟ་དེ་ཁང་པ་བཟོ་དང་བཟོ་བཞིན་པ་ཡིན་རེད་བ། ད་དེ་ཁང་པ་ལབ་ཡ་དེ་རྒྱག་ཡ་ལ་ཨ་ནི་ད་ལྟ་འདི་འདྲ་གཅིག་གི་འགྲིག་གོ་མ་རེད། ཁང་པ་རྒྱག་ཡ་ལ་ཧ་ལས་པ་གི་འགྲོ་སོང་ཆེ་པོ་རེད་རེད་བ། ཨ་ནི་ད་དུང་ངེད་ཀྱི་ད་སབ་སི་ཀ་རའི་བར་ཁྱེད་ཚོ་ལ་ད་རིང་ང་ལ་རེ་འདུན་ཅིག་བྱེད་ག་སླེབས་ཡིན་རེད་བ། ཨ་ནི་ད་དུང་ཁྱེད་རང་ཚོ་གི་ཞལ་འདེབས་གནང་མཁན་ཡོད་ན་ཞལ་འདེབས་གནང་རོགས་གནང་། ཨ་ནི་ཁྱེད་རང་ཚོ་གི་སྒོ་སྒེའུ་ཁུང་དང་ནང་ལ་སྤྲད་ཀྱི་ཅ་ལག་དེ་འདྲས་དང་ག་རེ་ཡིན་ན་ཁྱེད་རང་ཚོ་ཞལ་འདེབས་གནང་ན་དངོས་གནས་ཁོ་རང་ཁྱེད་རང་ཚོ་འགྲོ་ས་ནོར་གོ་མ་རེད་རེད་བ། ཨ་ནི་སྙིང་རྗེ་ཕ་མ་མེད་རྒྱུ་བུ་མོ་བཞི་ལྷག་བསྡད་པ་འདི་ལ་ར་བུ་མོ་ཚང་མ་ཆུང་ཆུང་རེད། ཆེ་ཤོས་འཛིན་གྲྭ་དགུ་པ་རེད་ཤག་ར། གཞན་པ་ཚང་མ་ཆུང་ཆུང་རེད། ཨ་ནི་འདི་ལ་ཕན་ཐོགས་ན་ཁྱེད་རང་ཚོ་འདི་དགེ་བ་རེད་རེད་བ། ད་ང་ཚོ་ད་ནང་པ་སངས་རྒྱས་ཆོས་ད་ག་རང་རེད་བ། གཅིག་ལ་ཕན་ཐོགས་ཐུབ་ན་འདི་དགེ་བ་རེད། རྣམ་པ་ལྷན་རྒྱས་ཚོ་ཁྱེད་རང་ཚོ་གི་སྤྲད་ས་ནོར་གོ་མ་རེད། འདི་ངེད་ལ་དཔེ་མི་སྲིད་ཡག་པོ་སྤྲད་སོང་བ། ད་ང་ཚོ་ད་ལྟ་དེ་ལ་ཁྱེད་རང་ཚོ་ལ་རེ་འདུན་ཅིག་བྱེད་ག་སླེབས་ཡིན་རེད་བ། ད་ད་ལྟ་དེ་ལ་ཁང་པ་སྒོ་སྒེའུ་ཁུང་ག་རེ་ལྷག་ཡོད། ཨ་ནི་མཉམ་དུ་དེ་ལ་ཁང་པ་ལ་ད་ལྟ་དེ་ད་སི་མེན་བཏང་དགོས་ར། ཁང་པ་ཕྱི་ལོགས་དེ་ཚོ་པུ་ར་སི་མེན་བཏང་དགོས་རེད། ད་ལྟ་ལས་ཀ་མང་པོ་ཡོད་རེད་བ། ད་ལྟ་དེ་གི་ཡག་ཤོས་ཅིག་ལ་ར་སྟབས་ལེགས་པ་ཞིག་ལ་ད་ལྟ་དེ་འདི་སྔོན་ལ་ང་དང་ཤོས་དང་ཤོས་ངས་བརྙན་ཐུང་བཟོས་དུས་དེ་ལ་ལམ་ཁ་ཡོད་མ་རེད། ཚང་མ་དོ་རོགས་རེད་ཤག་ར། ད་ད་ལྟ་དེ་ལ་ཁོ་རང་ཚོ་ད་ལ་དྭགས་ཀྱི་མི་མང་གི་ར་དེ་ལ་རོཌ་དཔེ་མི་སྲིད་ཡག་པོ་བཏིང་ཤག་ར། ས་ཁྲ་ནང་སྒོ་འགྲམ་ལ་བར་ལ་ས་ཁྲ་བཏིང་ཤག་ར། དངོས་གནས་ཁོ་ར་ཧ་ལས་པ་གི་ཡག་པོ་བཏིང་ཤག་ར་བ། འོ་དེ་ཕན་ཐོགས་པོ་དཔེ་བྱུང་སོང་ར་བ། ཨ་ནི་མཉམ་དུ་ད་དེ་གི་ས་ཁྲ་འདི་ལ་བལྟས་ནས་དེ་ལ་ཆུ་དབོར་ཡ་རེད། ཁང་པ་ལ་རྒྱག་ཡ་ལ་ཆུ་དབོར་དགོས་རེད། བྱེ་མ་དབོར་དགོས་རེད། ཐལ་བ་དབོར་དགོས་རེད། འདི་ལ་དཔེ་མི་སྲིད་ཀྱི་ཕན་ཐོགས་པོ་འདུག་ར་བ། འདི་ས་ཁྲ་རྒྱག་མཁན་འདི་ཚོ་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན་ར་བ། ཨ་ནི་ད་ལྟ་དེ་ད་ངས་རྣམ་པ་ལྷན་རྒྱས་ཚོ་ལ་རེ་འདུན་ད་ག་རང་ཡིན་ར་བ། ད་ངས་ཁྱེད་རང་ཚོ་ལ་སྐད་ཆ་མང་པོ་མེད་པའི་ཐོག་ནས་ར་བ། ང་ལ་ད་ལྟ་ང་ཁྱེད་རང་ཚོ་ལ་ཞལ་འདེབས་ཅིག་སློང་ག་སླེབས་ཡིན་ར་བ། ཨ་ནི་པེ་ཤ་གཅིག་པོ་མེད་པ་ཁྱེད་རང་ཚོ་ཅ་ལག་སྤྲད་ན་འགྲིག་འདུག་ར་བ། ནང་ལ་དགོས་ཡ་ཡོད་ཀྱོག་གི་ག་རེ་ཞིག་ན་སྤྲད་ན་ཁྱེད་རང་ཚོ་དངོས་གནས་ཁོ་ར་འགྲོ་ས་ནོར་གོ་མ་རེད་ར། བུ་མོ་བཞི་ལྷག་བསྡད་པ་དེ་ལ་ར་བ། ཨ་ནི་ད་ལྟ་ཁང་པ་པྲོ་སེ་སི་ག་ག་སླེབས་དུས་ངས་ད་ལྟ་སྟོན་དགོས་ར། རྣམ་པ་ལྷན་རྒྱས་ཚོ་ད་ལྟ་བཟོས་དང་བཟོ་བཞིན་པ་རེད། ཨ་ནི་མཉམ་དུ་ད་ལྟ་ཁང་པ་དེ་ཐོག་ཁ་ལ་གྲྭ་ལུག་འདི་འདྲ་རྒྱག་བསྡད་ཤག་ར། ཨ་ནི་གྲྭ་ལུག་མི་གིས་སྤྲད་ཀྱོག་ཡོད་རེད། ང་ཚོ་ཉོ་ཀྱོག་ཡོད་རེད་བ། ཨ་ནི་ཁོ་རང་གི་ཨ་ཞང་གཉིས་དང་ཨ་ནི་ང་ཚོ་རྩིས་རྒྱག་ཚང་མ་ང་ཚོ་མཉམ་དུ་ཡོད་རེད་བ། ད་ད་ལྟ་དེ་ལ་ད་ང་ཚོ་གི་ཁར་ཆ་བཏང་ས་དེ་ད་མང་ཆེ་དེ་རྫོགས་འགྲོ་གི་འདུག་ར་བ། རྣམ་པ་ལྷན་རྒྱས་ཚོ་ད་ཁྱེད་རང་ཚོ་གི་གནང་ཐུབ་ན་དེ་ལ་ཁང་པ་ལ་ད་ལྟ་པ་ལ་སི་ཊར་རྒྱག་དགོས་རེད། ད་ཁང་པ་ལ་སྒོ་སྒེའུ་ཁུང་བསྒར་དགོས་རེད། འདི་ཚོ་ལ་ར་གློག་གི་ད་འདི་འདྲ་བསྒར་དགོས་རེད་ར་བ། འདི་ལ་དངོས་གནས་ཚོ་ཁྱེད་རང་ཚོ་གི་ཞལ་འདེབས་གནང་ཐུབ་ན་དཔེ་མི་སྲིད་ཀྱི་ཕན་ཐོགས་པོ་ཡོང་ས་རེད་ར་བ། འདི་ད་རིང་ང་བརྙན་ཐུང་དཔེ་མི་སྲིད་གལ་ཆེན་པོ་ཡིན་ར་བ། བརྙན་ཐུང་རིང་པོ་མ་བསྟན་ཐོག་ནས་ར་བ། ངས་རྣམ་པ་ལྷན་རྒྱས་ཚོ་ད་ལྟ་ཁང་པ་འདི་སྟོན་དགོས་ག་ག་པྲོ་སེ་སི་སླེབས་ཡོད་མེད་ར་བ། ཚང་མ་ལོ་བྱམས་དང་སྙིང་རྗེ་ལྡན་པའི་ངེད་ཀྱི་དྲ་གྲོགས་ཚང་མ་ལོ་ཁྱེད་རང་ཚོ་གང་མང་མང་ཁྱབ་སྤེལ་གནང་རོགས་གནང་ར་བ། ཁྱེད་རང་གི་མི་གཅིག་གིས་ཁྱབ་སྤེལ་བྱས་ནས་མི་ཞིག་གིས་རོགས་པ་བྱེད་ཐུབ་ན་འདི་ཁྱེད་རང་དགེ་བ་རེད་ར་བ། ཚང་མ་ལོ་སྐུ་མཁྱེན། ད་འདི་ངེད་ཀྱི་རེ་འདུན་ཡིན་ར་བ། དངོས་གནས་ཁོ་རང་བུ་མོ་ཆུང་ཆུང་བཞི་ལྷག་བསྡད་པ་དང་ཁོ་རང་ཨ་ཞང་དང་ངེད་ཀྱི་ཚབ་ཞུས་ཚང་མ་ལོ་ལ་དངོས་གནས་ངའི་རེ་འདུན་ཡིན། རྣམ་པ་ལྷན་རྒྱས་ཚོ་རོགས་པ་བྱེད་མཁན་ཚང་མ་ལོ་བསྐྱར་དུ་ཐུགས་རྗེ་གནང་ལབ་ཡིན་ར་བ། འདི་ད་ལྟ་ངས་ཁང་པ་འདི་སྟོན་དགོས། ཚང་མ་ལོ་མུ་མཐུད་ནས་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ལ་དྭགས་ད་ལྟ་ང་ཤེས་ནས་བརྙན་ཐུང་ལེན་གྱི་ཡོད། རྣམ་པ་ལྷན་རྒྱས་ཚོ་གནམ་གཤིས་དཔེ་མི་སྲིད་ཡག་པོ་འདུག་རོ། རྩེ་གི་སྐྱིད་པོ་འདུག་ལ་དྭགས་ལ་ད་ལྟ་རོ། ཨ་ནི་ཁྱེད་རང་ཚོ་ངེད་ཀྱི་ད་ངས་ད་ལྟ་གོང་དུ་ཞུ་བ་ནང་བཞིན་ཁྱེད་རང་ཚོ་ཞལ་འདེབས་གནང་མཁན་དང་འདི་འདྲ་ཡོད་ན་སྐུ་མཁྱེན་ཕན་ཐོགས་པོ་ཡོང་ས་རེད་རོ། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཚང་མ་ལོ་བཀྲ་ཤིས་བདེ་ལེགས། འོ་ད་འདི་ལ་དེ་ཨ་ནི་དེ་གྲྭ་ལུག་འདི་ཚོ་ད་དེ་ཉོ་རྒྱུ་ཡོད་པ་རེད། ཨ་ནི་དེ་མི་གི་སྤྲད་རྒྱུ་བས་ཡོད་རེད་བ། ཨ་ནི་དེ་ད་ད་དེ་ཁང་པ། ད་ཁང་པ་འདི་རེད་རེད་བ། ཁྱེད་རང་ཚོ་དེ། ད་ད་གཟིགས་དང་གཟིགས་བཞིན་པ་འདི་ཁང་པ་དེ་ད་འདི་འདྲའི་རྒྱག་སྡོད་རེད་ད་ད། ད་འདི་ལ་ཕྱི་ལོགས་ལ་པ་ལ་སི་ཊར་རྒྱག་ཡ་རེད། ད་ད་འདི་ལ་སྒོ་སྒེའུ་ཁུང་དང་ད་ལས་ཀ་མང་པོ་ཡོད་རེད་བ། འདི་ཤེལ་སྒོ་ག་རེ་ཡ་རེད། ཨ་ནི་ཁྱེད་རང་ཚོ་ཞལ་འདེབས་གནང་ཐུབ་ན་དཔེ་མི་སྲིད་ཡག་པོ་འདུག་རེད་བ། འདི་ད་ལྟ་དེ་ཁང་པ། ད་དེ་སྒོ་འདི་འཛུལ་ནས་རེད་བ། དེ་གྲྭ་ལུག་རྒྱག་ཡོད་རེད་བ། ཨ་ནི་དེ་སྒང་ལ་འགྲོ་ས་སྐས་འཛེག་དེ་ཚོ་ཡོད་རེད། ཨ་ནི་ད་ལྟ་དེ་ཁང་པ་གཅིག་འདི་རེད་རེད་བ། ཨ་ནི་ཁང་པ་འདི་ད་ལྟ་དེ་ཐོག་ཁ་ལ་ད་གྲྭ་ལུག་ག་རེ་རེད། ད་ལྟ་ཁོ་རང་ཚོ་བཟོ་དང་བཟོ་བཞིན་པ་རེད་ཤག་འདི་སྙིང་རྗེ་ཁོ་རང་བཟོ་དང་བཟོ་བཞིན་པ་རེད་ཤག་ར། ད་དེ་འདི་ཁོ་རང་ཚོ་ཐབ་ཚང་འདྲ་བོ་ཞིག་རེད། འོ། ཨ་འདི། འདི་ད་ལྟ་འདི་བཱཐ་རུམ་ཊོ་ལེ་ཊི་རེད། ཨ་འདི་ད་ད་ལྟ་ཁང་པའི་གཞན་པ་དེ། ཁང་མིག་གཅིག་འདི་རེད། ཨ་ནི་གཅིག་འདི་རེད་དེ། ཨ་ནི་གཅིག་འདི་རེད་དེ། ཨ་ནི་ད་ལྟ་དེ་ཁང་པ་ཐོག་ཁ་ལ་འགྲོ་ན། ཨ་འདི་ད་ལྟ་ང་འདི་ཁང་པ་སྒང་ལ་སླེབས་དུས། ཨ་འདི་ཉེ་འགྲམ་ལ་རོ་ཌི་དཔེ་མི་སྲིད་ཡག་པོ་བཏིང་ཤག་དེ། རོ་ཌི་གསར་པ་གསར་རྐྱང་དེ། འདི་ངས་ང་དང་པོ་དང་པོ་བརྙན་ཐུང་བཟོ་དུས། ཚང་མ་རོ་ཌི་འདི་ཐག་ལ་དོ་རོ་དེ་འདྲ། མོ་ཊ་འགྲོ་ས་དཀའ་ལས་ཁག་པོ་འདུག་ར་བ། ད་ལྟ་དེ་རོ་ཌི་དཔེ་མི་སྲིད་ཡག་པོ་བཟོས་ཤག་ར། ཨ་འདི་ད་ལྟ་ཨུ་རྒྱན་རིན་པོ་ཆེ་གི་དགོན་པ། ཚང་མ་མཇལ་གྱི་འདུག་ཨུ་རྒྱན་རིན་པོ་ཆེ་གི་དགོན་པ་གི་ཁ་ཕྱོགས་ལ་ཡོད། ཨ་དེ་ཁང་པ་དེ་ད་ལྟ་གྲྭ་ལུག་སྒར་འདི་ཚོ་ལ་ཐལ་ལ་བཀབ་ཚར་རེད་དེ། ད་ལྟ་ཕ་ཁང་པ་དེ་ལ་ད་གྲྭ་ལུག་སྒར་དེ་ཡོད་རེད། དེ་རོ་ཌི་འདི་ཚོ་དཔེ་མི་སྲིད་ཡག་པོ་བཏིང་ཤག་དེ། འདི་གངས་སྤར་དེ་ནང་གི་གངས་སྤར་ལ་རོ་ཌི་རེད་ཤག་དེ་རོ་ཌི་དཔེ་མི་སྲིད་ཡག་པོ། འདི་ངས་འདི་ས་ཆ་ང་ཚོ་དེ་ལ་དང་ཤོས་དང་ཤོས་འགོ་ཚུགས་དུས་ཡོད་དེ་ལ་ས་ཆ་ད། ས་བྲུ་ཡ་རེད། འདི་དུ་མ་ལ་རོ་རྡོ་བཅག་ཡ་འདི་དུ་ཡོད། འདི་ས་ཆ་ཚང་མ་ལམ་ཁ་དོ་རོ་དོ་རོ་ལ་ད་ར། ཨེ་འདྲ་འགྲོ་གི་རེད་ད་ལྟ་ཉེ་འགྲམ་དུ། ད་ལྟ་དེ་ས་ཁྲ་དཔེ་མི་སྲིད་ཡག་པོ་རྒྱག་ཤག་དངོས་གནས་ཁོ་དེ་ནང་ལ་ཆུ་འོར་ཡ་རེད། རྡོ་ཐལ་ལ་ག་རེ་འོར་ན་ར་དཔེ་མི་སྲིད་ཀྱི་ཡག་པོ་འདུག་ར། དངོས་གནས་ཁོ་རང་དགེ་བ་བསགས་ཏེ་ལམ་ཁ་བཟོ་མཁན་དེ་ཚོ་རོ། ད་འདི་ཁང་པ། འདི་གྲུ་བཞི་འདི་གང་ཙམ་རེད་ད་ར། ད་གཞན་པ་འདི་ཉེ་འགྲམ་འདི་ཚོ་སྟོང་པ་སྟོང་རྐྱང་རེད། དེ་ལ་ཁང་པ་གཅིག་འདུག་ར། གཞན་པ་ཚང་མ་སྟོང་པ་སྟོང་རྐྱང་ད་དེ་ལ། ཡ་ཨ་ནི་ད་ནང་ད་དེ་ངེད་ཀྱི་བརྙན་ཐུང་ཁང་པ་ག་ཅིག་གང་ཐུབ་ཐུབ་ཞིག་རྒྱག་ཡིན་རུ་བ། རྣམ་པ་ལྷན་རྒྱས་ཚོ་ཨ་ནི་ཁྱེད་རང་ཚོ་བརྙན་ཐུང་འདི་ལ་ལྟ་ནས་ཧ་གོ་ཡི་རེད་བསམ་གྱི་འདུག་རུ་བ། ཨ་ནི་སྐུ་མཁྱེན་ད་ངེད་ཀྱི་ད་དུང་རྣམ་པ་ལྷན་རྒྱས་ཚོ་ལ་རེ་འདུན་ཡིན། ཨ་ནི་ཁྱེད་རང་ཚོ་ཞལ་འདེབས་གནང་མཁན་ཡོད་ན་ད་ལྟ་བུ་མོ་ག་ཅིག་ཨེ་ཀོན་ཌི་ཊེལ་ཚང་མ་ངས་བཞག་གོ་ར། བུ་མོ་ག་ཅིག་སི་ཀེ་ནར་ཡོད་རེད། ཨ་ནི་བུ་མོ་ག་ཅིག་ཨེ་ཀོན་ནམ་བར་ཡོད་རེད། འདི་ངེད་ཀྱི་བརྙན་ཐུང་ནང་ལ་བཞག་ཡོད་ར། འདི་བཞག་པ་ནང་བཞིན་གྱི་ད་ལྟ་བཞག་གོ་ར་བ། ཨ་ནི་ཚང་མ་ལོ་བལྟས་ཐུབ་ན་དཔེ་མི་སྲིད་ཡག་པོ། ད་ལྟ་འདི་ཁང་པ་གི་པ་ལ་སི་ཊར་རྒྱག་ཡ་རེད། སྒེའུ་ཁུང་གི་ག་རེ་རེད། སྒོ་ག་རེ་རེད། ད་ལྟ་ལས་ཀ་དེ་མང་པོ་ཞིག་ལྷག་ཤག་རེད་བ། ཚང་མ་ལོ་སྐུ་མཁྱེན་ངེད་ཀྱི་དངོས་གནས་རེ་འདུན་ཡིན་རེད་བ། རྣམ་པ་ལྷན་རྒྱས་ཚོ་ཞལ་འདེབས་གནང་རོགས་གནང་། ཁྱེད་རང་ཚོ་པེ་ཤག་གཅིག་པོ་མིན་པ་སྒོ་སྒེའུ་ཁུང་འདི་འདྲ་གནང་མཁན་ཡོད་ན་གནང་རོགས་བྱེད་རེད་བ། གློག་གི་སྦྱིན་བདག་འདོན་མཁན་ཡིན་འགྲོ། ག་རེ་ཡིན་ན་ཁང་པ་ལ་དགོས་ཡ་ཡོད་རྒྱུ་ག་རེ་ཅིག་སྦྱིན་བདག་འདོན་ན་ང་ཚོ་ལ་ཕན་ཐོགས་པོ་ཡོང་ས་རེད། ཁྱེད་རང་ཚོ་གི་སྤྲད་ས་ནོར་གོ་མ་རེད། བུ་མོ་བཞི་སྙིང་རྗེ། ཕ་མ་མེད་པ་སྙིང་རྗེ་འདི་ལྷག་བསྡད་པ་འདི་ལ་ཁྱེད་རང་ཚོ་གི་ཕན་ཐོགས་ཐུབ་ན་དངོས་གནས་འདི་དགེ་བ་རེད་རེད་བ། གང་མང་མང་བརྙན་ཐུང་ཤེར་བྱེད་རོགས་བྱེད་རེད་བ། ད་ལྟ་ཁོ་རང་ཨ་ཞང་ཅིག་ད་ལྟ་ལས་ཀ་འགྲོ་ཤག་རེད་བ། ངས་ཨ་ཞང་ལ་ངས་བརྙན་ཐུང་ཆུང་ཆུང་ཅིག་བཟོས་ལ་འོ་ར། ཨ་ཞང་ལ་དྭགས་ཀྱི་སྐད་ཐོག་ལ་ལབ་ཐུབ་ན་ལ་དྭགས་ཀྱི་མི་མང་འདི་ཚོ་ཚང་མ་ཧ་གོ་ཡག་པོ་གོ་ཚུད་ཐུབ་རེད་བསམ་གྱི་འདུག་རེད་བ། ང་འདི་ག་ཚོད་ལ་དྭགས་ཀྱི་སྐད་ཡག་པོ་ཞེ་དྲག་ཧ་གོ་གི་མེད། ཡང་ངེད་ཀྱི་སྐད་ཆ་གོ་ནོར་ཐེབས་ཡག་པོ་མ་བྱས་ན་ཡག་པོ་མི་འདུག་རེད་བ། སྐད་ཆ་འདི་ཡང་མི་ལ་ཏག་ཏག་གོ་ཚོད་དགོས་ཡ་དེ་མ་ཚོད་ན་ཨ་ནི་མི་ངེད་ཀྱི་ལ་དྭགས་ཀྱི་སྐད་ལབ་ནས་རེད་བ། གོ་མ་ཚོད་ན་ཡག་པོ་ཡོད་མ་རེད་མ་རེད། ཨ་ནི་ངེད་ཀྱི་ཁོ་རང་ཨ་ཞང་ལ་ད་ལྟ་ངེད་ཀྱི་ཨ་ཞང་ལས་ཀ་ཅིག་འགྲོ་ཤག་ར། ངས་ཨ་ཞང་ལ་རེ་འདུན་བྱས་ནས་ངེད་ཀྱི་ཨ་ཞང་ལ་ལ་དྭགས་ཀྱི་སྐད་ཐོག་ལ་ཅིག་ལབ་ཐུབ་ན་ཚང་མ་ལོ་ལ་ཕན་ཐོགས་པ་རེད་བ། ཡ་ཇུ་ལེ་མི་མང་ཚང་མ་ལ། དེ་ནས་ཡང་བསྐྱར་ད་ལན་བི་ཌིའོ་ཆུང་ཅིག་མི་ཆོག་ག་མེད་སོང་། དཀའ་བོ་ཁྱེར་ཏེ་ན་དེ་ནས་ང་དང་ཚང་མ་རྒྱུས་ཡོད། དེ་ནས་ང་དེ་ཀ་རྐྱེན་ངན་ཞིག་བཞག་སྟེ་དེ་ནས་བུ་མོ་ཨ་ཕ་མ་གཉིས་ཀ་གྲོངས་ཏེ་དེ་ནས་ཀོན་སི་ཊྲག་ཤན་ཅིག་འགྲོ་ཡོད་པས། དེ་དེ་རིང་ང་དང་ཡུ་ཊུབ་པར་དེ་ནས་ང་དང་དེ་ཚེ་པ་ཁོང་སྐྱོད་དེ་དེ་ངའི་ཚང་མ་ལྟ་ཟེར་ན་དེ་ནས་ང་དང་ལས་པོ་ད་ག་ལ་གང་འཚམ་ཅིག་གྲུབ་སོང་ཡོད། དེ་ཐོག་སྐབས་ད་ཚར་གྱི་ཡོད། དེ་སྐྱོད་པ་སང་དེ་ནས་ཡང་མི་མང་ཚང་མ་ལ་ཇུས་ཞུ་ཞུ་ལོན་ཅིག་དེ་ནས་ཅི་ན་ང་དང་ཁང་པ་ད་ཧ་ལམ་གྲོང་གྲོང་རང་སོང་སུ་ཡོད། དེ་ད་རུང་པ་ལ་སི་ཊར་ལུས་སུ་ཡོད། ལའིཊ་ཕི་ཊིང་ལུས་སུ་ཡོད། དེ་ན་བཟོ་བ་ང་དང་ད་རུང་ཁང་པ་ཞིག་བཅོ་ལ་མ་མང་པོ་དགོས་སུ་ཡ་ལེ། དེ་སྐྱོད་པ་སང་དེ་མི་མང་ཚང་མ་ལ་ཡིན་ན་བཟོ་བ་ཚང་མས་ང་ཡ་ལ་རོགས་མཛད་དེ་ནོག་དེ་ནས་ང་ཡ་ལ་ཌོ་ནེ་ཤན་སལ། དེ་ཡིན་ན་ཡང་ངའི་སྒོ་ནས་ཞུ་བ་ཅིག་དེ་ནི་ཡང་སུ་ཞིག་ག་དེ་ནས་གཏོང་སྤོད་བྱས་ནས་སྦྱིན་བདག་སྐོར་འཇུ་འཇུ་གལ་ཏེ་དུ་རང་ཙམ་ཞིག་སྐྱོ་མཁན་ཞིག་ཡོད་ན་དེ་ནས་ཡང་ང་ཡ་ལ་ད་ལན་ཅིག་ང་དང་དྲ་ལུ་ཡིན་འགྲོ། ཁང་པའི་སྒོ་ཡིན་འགྲོ། སྐར་ཁུང་ཡིན་འགྲོ། དེ་ནས་ཡང་དེ་ན་ཚོ་ང་དང་དངུལ་རོགས་ཡིན་འགྲོ། ག་ཟུག་ཅིག་ཡིན་ན་དེ་ནས་ནས་ཅ་ལག་ཡིན་འགྲོ། ག་ཟུག་སལ་ཉིན་ཡོད་ན། དེ་ནས་ཡང་བསྐྱར་ང་ཡི་ཞུ་བ་ཞིག་ཕུལ་ལ་ཇུ་ཇུ། དེ་ནས་ང་ཡ་ལ་རོགས་བཅོ་མཛད་གི་མཇལ་ལེ། དེ་ནས་ཡིན་ན་ཚོ་ད་ཁང་པ་མང་སྒྲུབ་ཚོད་དེ་དག་ས་ཚེ་པ་གི་བི་ཌིའོ་བཅོས་ཚོད་རྒྱབ། དེ་ནས་ང་མི་མང་ཚང་མ་ལ་འདུག་ནས་ང་དང་ཕུལ་ཅི་ཟེར་ནོ། དེ་སྐྱོད་པ་དེ་ནས་ངས་ད་ལན་ཡང་ལན་གཅིག་དེ་ནས་མི་མང་ཚང་མ་ལ་ཇུ་ལེ། ཡང་སུ་ཞིག་ག་ང་དང་ཌོ་ནེ་ཤན་སལ་དུ་ཡོད་འགྲོ། དྲ་ལུ་གདུང་མ་མ་གདུང་མ་ད་མ་འདྲ་ང་དང་ཡི་ཙི་ཚོ་སྒོ་སྐར་ཁུང་དེ་ནས་ང་དང་ཁང་པའི་ནང་ཅ་ལག་ག་ཟུག་ཅིག་ནང་ཆས་ག་ཟུག་སལ་ཉིན་ཡོད་ན་དེ་ཇུ་ཇུ་ཚང་མས། དེ་ནས་ཡང་ང་ཡ་མི་མང་ཚང་མ་ལ་ཇུ་ཇུ་ས་ལ་ད། ད་ག་རང་ཡིན་རུང་ངས་སྐུ་མཁྱེན་ཁྱེད་རང་ཚོ་ད་དུང་ཨ་ནི་ཁྱེད་རང་ཚོ་ཞལ་འདེབས་གནང་མཁན་ཡོད་ན་ངས་ཨེ་ཀོན་ནམ་བར་བཞག་གོ། བུ་མོ་འདི་གི་ཨེ་ཀོན་ནམ་བར་ཡིན་འགྲོ། ངའི་ཨེ་ཀོན་ནམ་བར་ཡིན་འགྲོ། ཨ་ནི་ཁྱེད་རང་ཚོ་པེ་ཤག་འདི་ཁྱེད་རང་སེམས་ཁྲལ་མ་བྱེད། ངས་ཀྱི་རྩིས་རྒྱག་རྒྱག་དགོས་རེད་བ། ང་རང་ཚོ་ཨ་ཞང་ཁོ་རང་ཨ་ཞང་གཉིས་ཡོད་རེད། ཨ་ནི་མཉམ་དུ་ང་ཡོད་རེད་བ། ངས་ཀྱི་རྩིས་རྒྱག་ང་ཚོ་ཚང་མ་བིལ་ག་རེ་ཡིན་ན་ང་རང་ཚོ་གསུམ་མཉམ་དུ་འདི་བྱེད་ཀྱི་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་རེད་བ། རྣམ་པ་ལྷན་རྒྱས་ཚོ། ཨ་ནི་གང་ཐུབ་ཐུབ་ཅིག་ཨ་ནི་ཁྱེད་རང་ཚོ་གི་ཞལ་འདེབས་གནང་རོགས་གནང་། ད་ལྟ་དེ་ཁང་པ་འདི་ད་པྲོ་སེ་སི་དཔེ་མི་སྲིད་ཡག་པོ་ལེན་ཐེ་ཤི་རེད་བ། དེ་ངས་ལ་ར་དོ་རོ་ཡིན་པ་ཞིག་ལ་ར་ད་ལྟ་དེ་ཁང་པ་འདི་འདྲ་ཡག་པོ་ཆགས་འདུག་བ། ཨ་ནི་ཁྱེད་རང་ཚོ་ད་དུང་འདི་ངེད་ཀྱི་ཞལ་འདེབས་གནང་མཁན་ཚང་མ་ལ་ཁྱེད་རང་ཚོ་གི་ད་དངུལ་གནང་ས་དངུལ་གནང་རྒྱུ་དང་ཅ་ལག་གནང་རྒྱུ་འདི་ད་ད་ག་རང་ཡིན་རེད་བ། ངས་སྟོན་ས་དེ་ག་སྟོན་གི་འདུག་ཨ་ནི་འདི་ད་དུང་ཁྱེད་རང་ཚོ་ད་ཞལ་འདེབས་གནང་མཁན་ཡོད་ན་སྐུ་མཁྱེན་དཔེ་མི་སྲིད་ཕན་ཐོགས་ས་ར། ཨ་ནི་ཁྱེད་རང་ཚོ་སྐུ་མཁྱེན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་གནང་ལ་ཡིན་རེད་བ། ངེད་ཀྱི་ཨ་ནི་ཚང་མ་ལོ། ཨ་ནི་སྐུ་ཚེ་ཡུན་རིང་བདེ་ཡོད། ཉི་མ་བདེ་ཡོད། ཁྱེད་རང་ཚོ་ཆ་ཆོས་སྒྲུབ་རྒྱུ་ཡོད་ན་ད་ནི་ཚེ་རིང་བ་ང་དང་ངའི་ད་ལྟ་བུ་མོ་བཞི་དང་ཨ་ཞང་དང་ཚང་མ་ཚབ་ཞུས་ནས་ཚང་མ་ལོ། ཐུགས་རྗེ་གནང་། ཁྱེད་རང་ཚོ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ང་ཚོ་ལ། ཡ་ཡ་ནི་ང་ཚོ་རྗེས་མའི་བརྙན་ཐུང་ལ་མཇལ་གོ། ཚང་མ་ལྕགས་པོ་གནང་། བཱའི་བཱའི། བཀྲ་ཤིས་བདེ་ལེགས། ད་དེ་ཁང་པ་དེ། ཁང་པ་དེ་བྱས་སོང་། ཨ་ནི་དེ་རོཌ་དཔེ་མི་སྲིད་ཡག་པོ་བཟོས་ཤག་ཨ་མ། དངོས་གནས་ཁོ་རང་། འདི་ངས་འདི་ཚང་མ་རྡོ་རོ་རེད་ད་ར། ལྟོས་ད་དེ། རོཌ་ག་འདྲ་ཡག་པོ་བཟོས་ཤག་ཨ་མ་མ། མེན་ས་ཁྲ་དེ་བབ་བབ་པ་ལ་རོཌ་རེད་ཤག་ད། ཁྱོད་ཡང་མི་རེད་ང་ཡང་མི་རེད། སུ་དང་སུ་ག་ཅིག་དབྱེ་བ་འབྱེད་དགོས་རེད། སྐྱེ་ས་པའི་གཞུག་གུ་ལ་ཤི་ཡ་ད་ཤོར་རེད། ཤི་ས་ནས་བྱེད་ལ་ག་རེ་ཁྱོད་ཁྱི་ཡ་ཡིན་པས། ཚེ་རེད་གྲོགས་པོ། ཡང་ན་འདི་གང་ལ་རེད། ཡང་ན་འདི་བ་ལ་རེད། ག་རེ་བྱེད་ན་འདི་གཉིས་པོ་ལ་ཁྱོད་བསྡད་ཡ་རེད་ཨེ། That's why focus your goal, not a hoe.